ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། དགོང་དྲོ་བདེ་ལེགས། ད་ད་རེས་དེ་ལས་དེ་ང་ཚོ་དེ་སྦེལ་ཀོབ་ང་ཚོ་གི་མགྲོན་ཁང་ང་ཚོ་དེ་ནམ་རྒྱུན་ང་ཚོ་ཨ་ནེ་དགོན་པ་རྩ་རེད་བ། ང་ཚོ་ལྷོ་སྤྱི་སྐུ་ངོ་གི་དེ་ལས་དེ་ཀེ་ད་ད་རེས་ང་ཚོ་ང་བྱས། ཉག་རུ་བྱས་ང་ཚོ་གྲོགས་པོ་གསུམ་ང་ཚོ་མི་གསུམ་དེ་ཡོད་དེ་ལས་དེ། ད་ད་རེས་ངེད་ཀྱི་སྙིང་སྡུག་ད་བཟོས་ཡིན། ངས་འདུག་ཟེར་ངས་སྟོན་གྱི་ཆུ་བོ། ད་ད་རེས་ཡང་རྒྱ་གར་ཨོ་སི་ལེ་བཞག་ཨོ་ཁེ། འདི་རེད་བཞག་དེ། རྒྱ་གར་ཨོ་སི་ལེ་བཞག་བྱས་ད་དེ་འོ་དེ་འོ་དེ་རེད་ཚེ། ཡོ་ག་ངས་འདུག་ཟེར་ངས་སྟོན་གྱི་ཆུ་བོ། ཁེ། ད་ད་རེས་འོ་དེ་ག་ལས་དེ་ཡོད་རེད་ཨ་དོ། ད་ད་རེས་ང་ཚོ་དེ་ལས་དེར་ད་ས་ཆ་དེ་མིང་ག་རེ་རེད། I love Tibet. དེ་ལས་དེར་ད། ང་ཚོ་ཆོ་ལོ་ཐུབ་བསྟན་གྱི་འདི་མགྲོན་ཁང་དེ་ལས་དེ་རོ་ད་རེས་ཡོང་དོ། ད་དེར་ཊི་བེ་ཊན་ཀི་ཅིན། ཨོ། དེ་ཨོ། དེ་ལས་རེད། རེད་ད་ད་རེས་ང་ཚོ་དེ། ཆུ་ལ་མཆོད་མེ་དང་ཌོལ་ཕིན་འཆམ་རྒྱག་ཨོ་ཌོལ་ཕིན། ཨོ་དེ་ད། Playing dolphin. ཨོ་ཁེ་ཨོ་ཁེ་ཨོ་ཁེ། ད་དེ་རེད་འོ་དེ་དེ། ཨ་ལ་འོ་དེ་ག་ལ། Hi, happy kiss. འོ་དེ། འོ་དེ་སི། Fucking kiss. ཡ་དེ་རུ་བ། Happy kiss ནི། འོ་ད་ཡ། Fucking kiss. ད་ད་རེས་རྒྱ་གར་གཞུང་ལས་སུ་ད་བས། རྒྱ་གར་ད་ག་ད་ག་ལས་བཞག་ད་དེ་རེད་འོ་ནས། ཆེ་པོ་ལས་བཞག་ཁེ། ཡ་ད་དེ་ད་ད་རེས་ཆུ་རྐྱལ་བྱུང་མ་སོང་། གང་ཡིན་ཟེར་ན་དེ་ཨེམ་སི་ལེགས་བྱེད་དོ། ཨོ་དེ་དེ་རེད་ཨ་ཅོང་ཚོ། ཨོ་དེ་ད་རེས་ཡང་དེ་རྒྱ་གར་མང་པོ་ལས་བཞག་ཕེ་མི་ལི་ཨེམ་ད་ལས་བཞག་ཨོ་དེ་ད་དེ་ང་རང་གཅིག་པུ་རྒྱལ་དོ་བས། ད་ང་ཅོ་ཅོ་ང་ཚོ་ཀམ་པ་ནི་མིན་ད་ཡོད་དེ་དེ་ཀམ་པ་ནི་སྤྲད་དེ་དེ་ལ། ད་རེས་རང་རང་གཅིག་པུ་རེད། ད་ང་ཚོ་མི་འདུག་ད་རེས་ལས་ཀྱི་ཡོད་མ་ར། ཨོ་ཡ། Something's gathering. ཡ་ཆོས་ཤིག་ཨོ་ཁེ། Something's gathering. Wow. Cheers, macha, from this place. Yeah, yeah, everybody. ཁྱོད་ཟོས་མ་རེད་ཨ་ཅོ། ཡ་ད་ད་རེས་ང་ཚོ་དེ་སླེབས་དུས། ཆོ་ལོ་ཐུབ་བསྟན་གྱི་མགྲོན་ཁང་དེ་ཨ་ནི་དགོན་པ་རྩ་རེད་འདུག་ང་ཚོ་Dip, dip and come one. འདི་ལས་ག་ལེ། I love Tibet. We are enjoy for I love Tibet inside there swimming pool and here and drink also. Dip and come one, water and come. You know me, Mr. Dr. Karbo. Mr. Dodop Karbo, Okay. Tibetan Riders. Please do like and subscribe. Okay? Just Share the put on video, the nose, just entire put the on world. The glasses on the nose. Just put on glasses on the nose. जितना आदमी लोग देखता है ना, सब्सक्राइब करो दो भैया को, जो बहुत मेहनत करते हैं रोज, रोज मेहनत करते हैं आपके लिए, वीडियो बनाने के लिए आपको बहुत मेहनत करता है। At least give a like, share and subscribe the video. We'll give you one every day one one beautiful view. आपके लिए सिर्फ। And we know everybody. हम लोग मेहनत कर सिर्फ आपके लिए How you know this man? Tibetan folk dance master, Mr. Dr. Kam. Like this, you know? You know? Mr. Dr. Kam. आज हम लोग इधर, हम लोग कैंप है अभी। आज इधर में हम लोग तीन आदमी है। Full party. Dip and come one, water macha. བཀྲ་ཤིས་བདེ་ལེགས། སང་གོ་ལགས། We have come today. ཨ་ནེ་དགོན་པ་ལ། ཨ་ནེ་དགོན་པ་འདི་ཆུ་ཨ་ནེ་དགོན་པ་འདི་རྩ་ལ་ཡོད་རེད། རྩ་ལ་ཨོ་པོ་ཟིཊ་ཡོད་རེད། སྦེལ་ཀོབ་པེ། སྦེལ་ཀོབ་པེ། I love སྦེལ་ཀོབ་པེ་ཡོད་ས་ཆ་འདི་ཆུ་རྐྱལ་ས་ཡོད་རེད། འོ་ནི་དེ་རིང་སླེབས་པ་ང་ཚོ་Tibetan Riders རྡོབ་རྡོབ་དཀར་པོ། ང་ཚོ་ཆུ་རྐྱལ་སླེབས་པ་ད་དེ་རིང་ཨ་ནེ་དགོན་པ་འདི་འདི་བིའུ་མི་དང་འདི་ས་ཆ་འདི་བིའུ་མི་དང་ད་ག་ནི་དང་ཆུ་དེ་རིང་འདིར་དགོང་དག་དང་ཆུ་རྐྱལ་ས་འདི་མི་དང་པུ་ར་འདིར་འདིར་དང་ཕུལ་ཕུལ་ལས་བྱེད་འདི་རྒྱ་དེ་རིང་དང་རྒྱ་མི་རྒྱ་པུ་ར་རྒྱ་ལས་རེད། ཨོ་དེ་ལས་ད་རེས་རྒྱ་གར་ཨོ་ལེམ་ད་ལས་ཤོག་བས་དཀོན་མཆོག་ཨེན་ད་མེན་བེ་ནི་ཕིཊ་འདི་དགོང་དག་ཆུ་རྐྱལ་ས་དང་ཆུ་པུ་ར་དང་ཚ་བོ་ཞིག་ཆུ་པུ་ར་ཚ་བོ་ཞིག་ར། ཚ་བོ་ཆུ་ད་ཚ་བོ་རེད། ཡ་ཡོད་ཚ་བོར་ཆུ། མི་ཐ་ན་དེ་བིའུ་མི་དང་དེ་བིའུ་ཏུ་མི་དང་། ད་དེ་རེད་ང་ཚོ་སྦེལ་ཀོབ་པེ་གི། སྦེལ་ཀོབ་པེ་གི་སུ་མིང་ཆུ་རྐྱལ་ས་དེ་སུ་མིང་པུལ། ང་འདྲ་ཟིང་དོ་ད་ཨོ་དེ་རེད། ཨ་འདི་ང་ཚོ་ཊི་བེ་ཊན་རའི་ཌར་སི་ལམ་ད་ཆུ་རྐྱལ་ཤོ་ལ་ར་ཆུ་རྐྱལ་དེ་ཊི་བེ་ཊན་རའི་ཌར་སི་དེ་བི་ཌིའོ་སོ་ད་ཨ་ནི་ཆུ་རྐྱལ་ས་དེ་ར་མ་སི། ཤི་ང་ད་རེས་ཆུ་རྐྱལ་ར་མ་སི་ཡ་གང་ཡ་ཟེར་ན། ཊི་བེ་ཊན་མེ་ན་ནི་ཅོ་ཅོ་ཆུ་རྐྱལ་ས་རེད་ལམ་ད་ཁྲིད་འགྲོ་བསམ་སོང་ལ་ཆུ་རྐྱལ་ལ་ཨ་ཅོ་ཅོ་དེ། མེན་འདི་ཆུ་རྐྱལ་ས་དེ་མེན་འདི་ཁྱི་ཡ་ར་མ་ས་ཡ། ཨོ་དེ་གས་མི་འདུག་ད་ད་རེས་ངའི་རོགས་པ་གཅིག་པོ་རེད། སུ་མིང་བྱས་དེ་ཆུ་རྐྱལ་དེ་སྒོ་ར་ཨན་ཌར་ཝེར་ཟ་དེ་པུ་ར་དེ་ཡོང་མི་འདུག་དེ་དེ་ཡང་སི་ལེགས་ཡོང་ར་དེ་སི་ལེགས་ཡོང་མི་འདུག་མི་འདུག་དེ་ལ་དེ་ཉོ་ན་ད་པུ་ར་དེ་དེ་ཤ་རེད་དེ་ཟུ་མ་དེ་རོ་ད་རེད་འོ་དེ་རེད་ས་ས་དེ་རེད་ལག་ས་ཙི་མོ་ཆུང་ཆུང་རོ་དེ་རེད་ད་ད་རེད་ད་ད་རེད་ད་དེ་རྒྱ་གར་ཏན་ཏན་རེད་ཤོག་བ། དེ་རེད་ད་པུ་ར་རྒྱ་གར་ཤ་དེ་རེད་དེ་རེད་དེ་ས་ཏེ་རེད་མ་ས་ཏེ་རེད། अभी आज इधर हम लोग लोकेशन जो है ना वो टिबेटन का कैंप का बीच में है हम लोग, ठीक है? वो अनी गुम्बा बोलेगा ना, अनी गुम्बा के सामने I love Bylakuppe एक स्विमिंग पूल है, resort. There is one resort and spa. बीच में लिखा है उधर में, okay? If you come this place, आप इधर ये जगह में आ जाएगा आप। ये जगह में आएगा ना, लेकिन मस्त है जगह ये। अच्छा है। आप पानी भी थोड़ा गर्मी है। पानी भी एकदम क्लीन है, नीट है। रात को आएगा ना तो पानी बहुत गर्म है। हाँ, वही है। पानी गर्म, अंदर से स्टीम करके हॉट वाटर ये करते हैं अंदर से। गर्म, गर्म पानी ये करते हैं। लाइक तो यहाँ पे स्टार्ट करो। हाँ, छोड़ो। छोड़ो। जंप करो अभी। वाह। देखो आज, वाह। मैं है रिसोर्ट अभी हम लोग टिबेटन का। आज तो इतना आ गया आदमी देखो अभी। और पूछो मत अभी। देखो, अगर मिस सो अब ओके, देखो अभी। इतना मस्त आ गया आज तो। དེ་རེད་ད་རུང་ནས་རི་སོར། ओके, स्टार्ट करो। དེ་ནས་སི་ཊར་ཊི་ཡིན་ད། हाँ। जंप करो। बस। आ जाओ, आ जाओ। आ जाओ, आ जाओ, आ जाओ। आ जाओ, आ जाओ, पूरा आ जाओ। ཡ་ད་ད་རེས་ང་ཚོ་ངེད་ཀྱི་བརྙན་ཐུང་དེ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། སལ་ལུཊ། ད་ད་རེས་ང་ཚོ་དེ་ལ་མགྲོན་ཁང་སླེབས་དུས་ང་ཚོ་ད་རེས་ང་ཚོ་ཨ་ནེ་དགོན་པ་གི་དེ་རྩ་དེ་ལ། ཨ་ནི་ང་བྱས་ནི་བྷ་ར་དར་བྱས། ཨ་ནི་ང་ཚོ་དེ་གྲོགས་པོ་ཡོད་ང་ཚོ་མི་གསུམ་དེ་སླེབས་དུས། ཀེ། ཁོ་རང་བཏུང་ཚར་བས། ཨའུ། ང་ཚ་ཡ་མ་གཏོགས་མི་ང་ཚ་ཡ་ན། ད་ལྟ་གཞི་ནས་རེད་བ། ད་ལྟ་གཞི་ནས་ད་འབད་ད་ལྟ་ད་གཉིས་པ་དེ་འགྲོ་ཚར་ད་གསུམ་པ་རེད་རེད། ད་དེ་འགྲོ་གི་ཚར་བ་རེད་བ་དེ་མ་སྐྱུར་མི་ད། ཡ་ཡ་ཡ་ད་ད་རེད། ཁོ་ཅ་ལག་དེ་སྐྱུར། ད་ད་རེད་ད་སླེབས་དུས། ཅ་ལག་སྐྱུར་ཡ་ཡིན་བ། ནོ། ཨོ་ཁེ། ད་ད་རེས་ད་སྐྱིད་པོ་བྱུང་སོང་ཨ་ཅོ། ད་ད་རེས་དཔེ་སྐྱིད་པོ་བྱུང་སོང་། ཐེངས་དང་པོ་ང་དེ་རྒྱབ་ཕྱིན་ན་ད། ད་ཉི་མ་ནས་ཁོ་ཚ་ལོ་གསུམ་ཞིག་ལོ་གཉིས་ཙམ་ཞིག་ཕྱིན་ཚར་དེ་ཧ་གོ། ཡིན་ནའི་རྒྱབ་དང་པོ་ད། སླེབས་པ་དང་པོ་རུ་ཨ་ཅོ་ན། ང་དེ་བྱབ་དེ་གཉིས་གསུམ་སླེབས་ཚར། དེ་ལོ། ཨོ་དེ་རེད་ཨ་ཅོ། ད་ད་རེས་ཉིན་དུ་ད་ག་ར་ཞོན་ཡིན། ང་རེ་གང་ཡང་ཨ་ནི་དེ་འདྲ་རེད་དེ་ཡིན་ཆོག་ཙམ་མ་སོང་ཁྱོད་ང་སྐད་བཤད་ནས་དེ་ཡིན་ཆོག་ལ། ད་རེས་རྒྱ་གར་ཁོ་རང་ལེམ་ད་ལས་དེ་བཞག་བས། འོ་འདྲ་ངོ་། འོ་ད་སྐྱིད་པོ་འདུག་ཆུ་རྐྱལ་ཡིན། འོ་དེ་ལས། ད་རྒྱ་གར་གཞུང་ལས་དུ་དོ་ད་རེས་ཨ་ཅོ། སེམས་པ་སྐྱིད་པོ་བྱུང་སོང་། ཨོ་འུ་འདྲ་སོང་། ཚོར་བ་ཆེན་པོ་ར་ཅི་ར། ཨ་མ། ལེམ་ད་ལས་དུ་བཞག་ད་རེས་རྒྱ་གར་ཁོ་རང་གཞུང་ལས་དུ་བཞག་འུ་འདྲ་སོང་ད་རེས། ཁྱེད་ད་རེས་ཆུ་རྐྱལ་ད་མུར་ཏོ་ཡོད་རོ། ད་ད་རེས་འདི་བྱུང་མ་སོང་། ཅ་ཏི་ག་ལ་མི་འདུག་ཨ། ཨོ་དེ་གི། དེ་འདྲ་རེད་ཤག་རྒྱ་གར་རྐྱང་རྐྱང་རེད་ཤག་ཁོ་རང་། ད་རེས། ཨེ་ཁོ་ཨ་རེ་ཧ་ཅི། अब देखो एग्जैक्ट हम लोग आ गया एग्जैक्ट अनीगोम्बा बेलकोपे। अनीगोम्बा लाइक ऑपोजिट है ये जगह, ये जगह है ना, ये कौन सा है? रिसोर्ट। ये जगह है ना, पूरा रिसोर्ट है ये। We have इधर है स्विमिंग पूल पूरा है। और हम लोग इधर टिबेटन राइडर्स, देखो टिबेटन राइडर्स आके इधर आके देखो, आपको एक सिम Okay. Follow करो, like, share, comment. Okay, Tibetan Riders. Wow. Okay. དེ་རོ་ད་རའི་ཌར་སི་ཟེར་ཧོ་ནས། ད་ད་ནས་ཧོ་ནས། Tibetan Riders, Dobdob Karbo को लाइक करो, शेयर करो, सब्सक्राइब करो। Like and share, subscribe. Dobdob Karbo, Tibetan Riders. And then fucking Karbo. Big hello. Tibetan Riders, free Tibet.